ད་ཁ་ཤས་ཀྱིས་ག་རེ་ལབ་པ་ཟེར་ན། ཅིག་སྦྱིན་པ་ཅུང་ཟད་བཏང་པ་ཙམ་ལ་ཡ་ཨ་ནི་ཡང་ཅིག་བདག་གཞན་བརྗེ་བ་ཟེར་ན་འདྲ་འདུག་ཁོས་ཀྱིས་ད་སེམས་ཅན་གཞན་གྱི་སྡུག་བསྔལ་ལ་ཡང་ཞེ་པོ་ཅིག་ཁོས་དོ་སྣང་བྱེད་ཀྱི་འདུག་དེ་ལས་སྐྱོབ་ག་རེ་ཟེར། དེ་ལས་ཡང་ག་རེ་ཟེར། སྡུག་བསྔལ་དེ་ལས་སྐྱོབ་ཡག་གི་འབད་རྩོལ་ཞེ་པོ་བྱེད་ཀྱི་འདུག་ཟེར་ཡག་རོ་ཅིག་དང་། ཡང་མི་ཁ་ཤས་ཀྱིས་སོ་སོའི་གི་ཚེ་སྟོད་ལ་ཡ་དཀའ་སྤྱད་སྡུག་སྦྱོང་བྱས་ནས། སྡུག་རུས་རུ་བརྒྱབ་བྱས། ཨ་ནི་ཚེ་སྨད་ལ་ཡ་མི་ཚོས་ཀྱིས་སོ་སོ་ལ་ཡ་ཆེ་མཐོང་ཡག་པོ་རུ་ཡོང་བྱས། ད་ཁོ་བླ་མ་ཡག་པོ་རེད། ཁོང་ཉམས་ལེན་པ་ཡག་པོ་རེད། ཁོང་ཆོས་པ་ཡག་པོ་རེད་ཟེར་དེ་འདྲས་ཀྱི་ཨ་ནི་མཐོང་རུ་སྐྱེ་ཡག་ཆེད་དུ། ཡང་སོ་སོའི་ཅིག་ཚེ་སྟོད་ལ་ཡ་དཀའ་སྤྱད་འབད་རྩོལ་བྱེད་མཁན་དེ་འདྲས་ཡང་ཡོང་བསྡད་ཡོད་རེད། ཡང་ཁ་ཤས་ཀྱིས་སོ་སོའི་གི་ཚེ་སྟོད་ལ་ཡང་ཕམ་ཁ་ཁུར་ནས། མི་གཞན་དག་གིས་བརྙས་བཅོས་བཤད་ན་བཤད་བཅུག་པའི་ཕམ་ཁ་ཁུར་བྱས། ཁེ་དང་རྒྱལ་ཁ་དེ་གཞན་ལ་སྤྲད་པའི་བཟོ་འདྲ་ཅིག་ཡོད་རེད་དེ། ཡིན་ན་ཡང་ཚེ་སྨད་ལ་ཡང་ཁོ་རང་དང་ཁོ་རང་གི་གཉེན་ཉེ་བ་དང་འཁོར་སློབ་མ་དེ་ཚོ་ལ་ཡང་སྔར་སོ་སོ་ལ་ཡང་ཕམ་ཁ་ཁུར་བ་དེ་ལས་ཀྱང་ལྷག་པའི་གི་ཨ་ནི་ཅིག་ཁེ་དང་རྒྱལ་ཁ་ཅིག་ཡོང་ཡག་གི་འབད་རྩོལ་བྱེད་མཁན་དེ་འདྲ་ཡང་ཡོད་རེད། དེའི་བྱེད་སྟངས་འདི་ཕར་ལྟ་ས་ལ་ཡ། ད་ཁོས་ཅིག་ཚེ་སྟོད་ལ་ཡ་ཁེ་དང་རྒྱལ་ཁ་གཞན་ལ་བྱིན་པའི་བཟོ་ཅིག་རེད། དོན་དག་རྡོག་རྡོག་ཡང་ཁོས་ཀྱི་ཚེ་འདི་བློས་གཏོང་ཐུབ་ཡོད་མ་རེད། ཁོས་ཀྱི་གོ་སྐབས་འདྲ་ཅིག་བཙལ་བྱས། སོ་སོ་ལ་ཡ་ཁེ་ཕན། སྔོན་མ་སོ་སོ་ཕམ་ཁ་ཉོས་པ་དེ་ལས་ལྷག་ཙམ་ཅིག་གི་ཁེ་ཕན་ཅིག་ཨེ་ཐུབ་ལྟ་གི་རེད། ཡང་མི་ཁ་ཤས་ཀྱིས་ཚེ་འདི་ལ་ཡ་མི་གཞན་དག་ལ་ཡ་ཅིག་སྐྱིད་པོ་འདྲ་པོ། ད་ག་ནང་བཞིན་བདེ་པོ་འདྲ་པོ་ཅིག་བཟོ་ཐུབ་པ་ཡིན་མིན་ན། ཨ་ནི་ཚེ་ཕྱི་མ་ལ་ཡ་དེའི་ལན་ཆགས་འཁོར་ནས་སོ་སོ་ལ་ཡ་བདེ་སྐྱིད་སྙན་གསུམ་འདྲ་པོ་ཅིག་ཡོང་གི་རེད་བསམ་བསམ་འདྲ་པོ་དེ་འདྲས་ཀྱི་རེ་བ་བརྒྱབ་ནས། ཡང་དེ་འདྲས་ཀྱི་ལས་ཀ་བྱེད་མཁན་དེ་འདྲས་ཡང་ཡོད་རེད། ལྷག་པར་དུ་ཡང་མི་ཁ་ཤས་ཀྱིས་ག་རེ་ལབ་དགོས་རེད་ཟེར་ན། ད་ངས་ཀྱི་བདག་ལས་གཞན་གཅེས་ཀྱི་སློབ་སྦྱོང་བྱེད་ཀྱི་ཡོད། བསྟན་འགྲོའི་དོན་བྱེད་ཀྱི་ཡོད་ཟེར་བྱས་ལབ་བྱས། དོན་ལ་ཡང་ཁོ་རང་གི་ཕྱོགས་འཛིན་པ་ཟེར་བ་རེད། ཅིག་སོ་སོའི་གི་ཕྱོགས་ཀྱི་གྲུབ་མཐའ་དེ་དང་སོ་སོའི་གི་ཕྱོགས་ཀྱི་མི་དེ་ཚོ་ལ་ཡང་ཕན་འདོགས་ཡག་གི་ཆེད་དུ། ཨ་ནི་དེ་ཚོ་ལ་ཡ་ཅིག་མི་དགའ་མཁན། དེ་ཚོ་ལ་ཡ་གནོད་པ་སྐྱེལ་མཁན་གྱི་མི་ཐམས་ཅད་ལོག་ལ་ཡ་ཨ་ནི་དཔེ་དེ་རྩ་བ་ཉིད་ནས་ག་རེ་ཞུ་ཅིག་སྣང་ཆུང་དང་ཁྱད་གསོད་བཏང་བའི་རྡོག་རྫིས་བཏང་བཞག་མཁན་དེ་འདྲ་ཡང་ཡོང་བསྡད་ཡོད་རེད། ད་གོང་དུ་བཤད་པའི་གི་མི་དེ་ཚོའི་གི་བྱེད་སྟངས་དེ་མི་མང་པོ་ཅིག་གིས། མི་ཁ་ཤས་ཀྱི་མཐོང་སྣང་ལ་ཡ་གཅིག་བྱས་ན། ཨོ་ཁོས་ཅིག་བྱང་ཆུབ་སེམས་དཔའི་སྤྱོད་པ་ཅིག་བྱེད་ཀྱི་འདུག་བདག་གཞན་བརྗེ་བའི་ཉམས་ལེན་ཅིག་བྱེད་ཀྱི་འདུག་བསམ་བསམ་འདྲ་པོ་ཅིག་མཐོང་སྲིད་ཀྱི་རེད་དེ། ཡིན་ན་ཡང་དོན་ལ་ཁོ་ཚོའི་བྱེད་སྟངས་དེ་བྱང་ཆུབ་ཆེན་པོའི་གི་བདག་གཞན་བརྗེ་བའི་གི་ཚུལ་དང་རྦད་དེ་གབ་ཅིག་གོ་ལོག་ཆགས། དེ་ལྟ་བུའི་གི་གཞན་གྱི་སྡུག་བསྔལ་དང་དུ་ལེན་ཚུལ་དེ་བྱང་ཆུབ་ཆེན་པོའི་ལམ་དུ་འགྱུར་བ་ད་ཕར་བཞག་འགྱུར་རྒྱུ་ཕར་བཞག་ཐེག་པ་ཆེན་པོའི་ཆོས་དུ་འགྱུར་རྒྱུ་ཕར་བཞག་ནས། འདོད་ཁམས་ཀྱི་སས་བསྡུས་པའི་གི་དགེ་མི་དགེ་འདྲེས་མའི་ལས་འདྲ་པོ་ཅིག་འདོད་ཁམས་ཀྱི་སས་བསྡུས་པའི་འཇིག་རྟེན་པའི་སས་བསྡུས་པའི་གི་དགེ་བ་གཙང་མ་ཅིག་ཆགས་ཡོད་མ་རེད། དཀར་ནག་འདྲེས་མའི་ལས་ཅིག་ཆགས་ཏེ་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས། དེང་སང་ང་རང་ཚོ་གི་ད་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་བྱང་ཆུབ་ཀྱི་སེམས་སྦྱོང་གི་ཡོད་ཟེར་མཁན་འདྲ་པོ་དང་། ང་ཟབ་མོ་བདུད་ཀྱི་སྤྱོད་ཡུལ་བ་ཡིན། ངས་གི་ཨ་ནི་ད་ག་རེ་ཞུ་བའི་སྙེམས་བྱེད་ཀྱི་བདུད་ལ་སོགས་པ་དེ་དཔེ་བཙན་ཐབས་སུ་དཔེ་ག་རེ་ཞུ་བའི་ཅིག་མགོ་མནན་བཞག་གི་ཡོད་ཟེར་མཁན་འདྲ་པོ་དེ་འདྲས་ཕལ་ཆེར་དེ་གི་ཁོ་ཚོའི་ལབ་རྒྱུ་དེ་ཁ་ནས་རྫིག་པོ་ཅིག་ལབ་ཀྱི་ཡོད་རེད་དེ། དོན་དག་རྡོག་རྡོག་ལ་ཡ། བདག་གཞན་བརྗེ་ཚུལ་གྱི་གནད་འགག་ཟབ་མོ་ཤེས་ཡོད་དམ་མེད་ཟེར་ཡ་དེ། ཐེ་ཚོམ་གྱི་གནས་རེད། དེ་འདྲ་ཡིན་དུས་ཙང་ད་ང་རང་ཚོས་ཀྱི་རང་མགོ་རང་གིས་མ་སྐོར་བ་བྱས་བྱས། སོ་སོ་ཅིག་ཡིན་མདོག་མདོག་ཅིག་དང་པོ་ཡིན་མདོག་མདོག་རུ་དྲན། རྗེས་མ་རྗེས་མ་དེ་མི་གཞན་དག་ལ་ཅིག་ཡིན་མདོག་མདོག་རུ་བཤད། དེ་འདྲའི་ཅིག་མང་པོ་བཤད། རྫུན་མང་པོ་བཤད་དུས་ཙང་ནས་མི་གཞན་དག་ལ་མགོ་སྐོར་བ་ཙམ་དུ་མ་ཟད་སོ་སོ་མགོ་སྐོར་འགྲོ་འདུག་དང་པོ་རྫུན་བཤད་དུས་ད་ངས་རྫུན་བཤད་ཀྱི་ཡོད་བསམ་དྲན་གྱི་རེད་བ། ད་ཡིན་ནའི་དེ་རྫུན་དེ་བཤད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 ་དུས་ཙ་ན་མཐའ་མ་དེར་སོ་སོ་ཡིན་ནའི་ཨོ་དེ་བདེན་པ་ཡིན་བསམ་བསམ་རོ་ཅིག་ཡོང་གི་འདུག་བ། ཨོ་དེའི་བཟོ་འདྲ་བྱས་ནས་ད་གང་ལྟར་རང་མགོ་རང་གི་སྒོ་ནས་ཆོག་ཡོད་མ་རེད། ངེས་པར་དུ་བྱང་ཆུབ་སེམས་དཔའི་གི་ལམ་སྟོན་པ་ལ་ཡང་མཁས་པོ་ཡོད་པ་ཟེར་ན་འདྲ་འདུག་དེའི་ལམ་སྟོན་ཤེས་མཁན་གྱི་སྐྱེས་བུ་དམ་པ་ཅིག་བླ་མ་ལ་བསྟེན་བྱས་ནས། སེམས་ཅན་ཐམས་ཅད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པའི་དགེ་བ་རྒྱ་ཆེན་པོ་ལ་ཡང་སློབ་དགོས་ཀྱི་རེད། ད་གང་ལྟར་ད་འདི་འོ་དེ་གོང་དུ་ཞུས་པའི་དོན་དག་དེ་ད་གང་ལྟར་སྐབས་འདི་གི་རྣམ་ཐར་འདི་གི་སྙིང་པོ་འདྲ་པོ་དོན་དག་སྙིང་པོ་འདྲ་པོ་དེ་འདི་ཞིག་རྒྱལ་དབང་མི་བསྐྱོད་རྡོ་རྗེ་ཁོ་རང་ཡིན་ན་ཡང་། མ་རྒན་སེམས་ཅན་སྐྱབས་མེད་མགོན་མེད་དུ་ལུས་པ་དེ་ཚོའི་ཆེད་དུ་ཐུགས་བསམ་ཞེ་དྲག་བཞེས་གནང་མཁན་དེ་འདྲ་ཞིག་ཁོང་གི་དགོངས་པ་ག་འདྲ་བཞེས་ཀྱི་ཡོད་རེད་ཟེར་ན། འོ་སེམས་ཅན་འདི་དག་ཐམས་ཅད་དེ་འདོད་རྒྱུ་དེ་ད་བདེ་བ་འདོད་ཀྱི་འདུག་སྡུག་བསྔལ་འདོད་ཀྱི་མི་འདུག་ཡིན་ན་ཡང་། འཕགས་པ་དང་སོ་སོའི་སྐྱེ་བོ་ཟེར་ཡ་དེ་གི་ཁྱད་པར་ག་རེ་ཡོད་རེད་ཟེར་ན། འཕགས་པའི་གང་ཟག་དེ་ཚོ་གི་རྒྱུ་ལ་བླང་དོར་བྱེད། སོ་སོའི་སྐྱེ་བོ་དེ་ཚོ་གི་འབྲས་བུ་ལ་བླང་དོར་བྱེད། སོ་སོའི་སྐྱེ་བོ་གི་རྒྱུ་ལ་བླང་དོར་བྱེད་ཤེས་ཀྱི་མ་རེད། འཕགས་པ་དེ་ཚོའི་གི་རྒྱུ་དེ་གང་ལས་བྱུང་བ་དེ། ག་རེ་ཟེར། འབྲས་བུ་ག་འདྲ་ཞིག་འདོད་ཀྱི་ཡོད་པ་དེའི་གི་རྒྱུ་ག་རེ་ཡིན་པ་དེ་རྩད་གཅོད་བྱེད་ཡ་དང་དེ་ཡག་པོ་ཅིག་ངོ་ཤེས་པ་བྱེད་ཡ་དེ་གལ་ཆེ་བརྩི་གི་རེད། ཡིན་ན་ཡང་སོ་སོའི་སྐྱེ་བོ་དེ་ཚོ་བླང་དོར་གྱི་གནས་ལ་རྨོངས་པའི་དབང་གིས་བདེ་བའི་རྒྱུ་དེ་དགེ་བ་ཡིན་པ་ཡིན་ན་ཡང་དེ་ཕར་དུག་ནང་བཞིན་བྱས་བྱས་ཕར་སྤངས། སྡུག་བསྔལ་གྱི་རྒྱུ་དེ་མི་དགེ་བ་ཡིན་པ་ཡིན་ན་ཡང་དེ་སྨན་ནང་བཞིན་བྱས་ནས་ཚུར་བསྟེན་ནས། ད་མཐའ་མའི་གྲུབ་འབྲས་དེ་ལ་ག་རེ་བྱུང་བ་རེད་ཟེར་ན། ཚད་དང་བསམ་ཡུལ་ལས་འདས་པའི་འཁོར་བ་དང་ངན་སོང་གི་སྡུག་བསྔལ། སངས་དུ་མེད་པ། དར་དྲག་ལ་ཡུན་རིང་བ། བདེ་བ་སྐད་ཅིག་ཀྱང་མེད་པའི་གནས་སྟངས་དེ་འདྲ་བྱུང་བ་རེད་པ། འོ་ད་དེ་ལ་ཡང་རྒྱལ་དབང་མི་བསྐྱོད་རྡོ་རྗེ་གི་ཐུགས་ཀྱི་གཏིང་ནས་དགོངས་པའི་ཀློང་ནས་གནས་སྟངས་དེ་དེ་འདྲ་ཞིག་ཡིན་པ་དེ་ཡག་པོ་བྱས་ཅིག་མཁྱེན་ནས། དེ་འདྲ་བའི་གི་ད་སྡུག་བསྔལ་ཟམ་མི་ཆད་པ་ཡོང་ཡག་གི་རྒྱུ་གཙོ་བོ་དེ་ག་པར་ཐུག་འདུག་བསམ་ནས་དགོངས་པ་བཞེས་ཡོང་དུས། ད་དེ་དེ་ཡང་ག་རེ་ཞུ་དགོས་རེད། ག་པར་ཐུག་འདུག་ཟེར་ན། ང་རང་ཚོ་ནམ་རྒྱུན་བསམ་བློ་གཏོང་སྟངས་ལ་ཡ། གཞན་ལ་སྡུག་བསྔལ་ཅི་བྱུང་ན་ཡང་ཨ་ཁོ་ལ་ག་རེ་བྱུང་ན་ཡང་བྱུང་བསམ་བསམ་ཅིག་བསམ་བློ་གཏོང་གི་རེད། གཞན་ལ་སྡུག་བསྔལ་ག་རེ་བྱུང་བ་ཡིན་ན་ཡང་ཁོ་ག་རེ་བྱུང་ན་བྱུང་། ཁོ་ན་ན་ན་ཁོ་ཤི་ན་ཤི་ང་ཁྱད་པར་མི་འདུག་བསམ་བསམ་ཅིག་བསམ་བློ་གཏོང་གི་རེད་པ། དེ་ནས་རང་དང་རང་གི་གཉེན་ཉེ་བ་དེ་ཚོ་ལ་ཡ། ཨོ་ཚེ་རིང་བ་ཅིག་བྱུང་ན་ཅི་དྲག་ནད་མེད་པ་ཅིག་བྱུང་ན་ཅི་དྲག་ལོངས་སྤྱོད་འབྱོར་པ་ཅིག་བྱུང་ན་ཅི་དྲག་གཏམ་སྙན་པ་ཞིག་བྱུང་ན་ཅི་དྲག་བསམ་བསམ། ད་དེ་འདྲས་ཅིག་བྱུང་པ་ཡིན་ན་ད་ད་ག་རང་གི་འདོད་པ་ཚིམ་སོང་། ད་ག་རང་གི་འགྲིག་སོང་བསམ་བསམ་རོགས་ཅིག་དེ་འདྲས་ཀྱི་བསམ་པ་དང་སྦྱོར་བ་ཁོ་ན་ལ་ཡང་ང་རང་ཚོའི་གི་བའི་ཅིག་ཉམས་ལེན་གྱི་མཐིལ་འདྲ་པོ་བྱས། ཡི་དམ་འདྲ་པོ་བྱས་བྱས་ནས་བསྡད་པ་ཡིན་དུས་ཙང་ནས་དེའི་གི་ལན་ནི་ད་ང་རང་ཚོ་ད་ལྟ་ག་རེ་ཞུ་དགོས་རེད། སྡུག་བསྔལ་ཟམ་མི་ཆད་པ་ཡོང་དགོས་ཡག་གི་རྒྱུ་གཙོ་བོ་དེ་འདི་གཅིག་ལ་ཐུག་སྟེ་འདུག་དེ་ཡོད་པ་དེ་ཨ་ནི་མི་བསྐྱོད་རྡོ་རྗེ་གིས་མཁྱེན་ནས། ད་དེ་འདྲ་བའི་གི་ཅིག་སེམས་ཅན་པའི་བྱིས་པ་བསམ་མེད་ནང་བཞིན་གྱི་ཅོལ་ཆུང་ད་ནང་བཞིན་གྱི་ད་སོ་སོའི་གི་སོ་སོ་ལ་གང་གིས་གནོད་ཀྱི་ཡོད་པ་གང་གིས་ཕན་གྱི་ཡོད་པ་མི་ཤེས་པའི་སྙིང་མེད་པའི་སེམས་ཅན་དེ་ཚོ་ལ་ཡང་ཐུགས་ཤ་ཚས་མ་བཟོད་པ་བྱས་བྱས། ད་སྡུག་བསྔལ་གྱི་མེ་འོབས་ནང་དུ་ཚུད་པའི་གི་སེམས་ཅན་དེ་དག་ཐམས་ཅད་ཀྱི་ད་ཁོ་ཚོའི་གི་སྡུག་བསྔལ་ད་ཁོ་ཚོ་ལ་སྡུག་བསྔལ་མང་པོ་ཞིག་ཡོད་རེད། ད་སྡུག་བསྔལ་དེ་ཚོ་ལས་ཀྱང་བརྒྱ་འགྱུར་སྟོང་འགྱུར་གྱི་ལྷག་པ་ཅིག་སོ་སོའི་གི་ཐོག་ལ་ཡང་བྱུང་བ་ཡིན་ན། གང་དྲག་ཅི་དྲག་བསམ་བསམ་རུང་དེ་འདྲ་ཅིག་གི་ད་དགོངས་པ་བཞེས་བསྡད་མཁན་ཅིག་དང་། ད་ག་ནང་བཞིན་གྱི་ངས་ཁོ་ཚོའི་ཚབ་བྱས་ནས་སྡུག་བསྔལ་དེ་ཚོ་མྱོང་ཐུབ་ན། དཔེ་མི་སྲིད་ཡག་པོ་ཡོང་ས་རེད་བསམ་བསམ་རུང་དེ་འདྲའི་གི་དགོངས་པ། དེ་འདྲའི་གི་ཚོར་བ་བཅོས་མ་མ་ཡིན་པ་ཐུགས་ལ་འཁྲུངས་ཡོད་པ་ཡིན་པ་རེད།